ང་དེ་ལས་ཀ་བྱེད་ཀྱི་ཡོད། ཧོ་ལ། ང་རང་འདི་གང་བ་ཅན་འདྲ་པ། ཨ་རེ་འདྲ་པ་ཡོད་ཨ་ལེ། ད་ང་ལ་ལས་ཀ། ཕ་ཡི་ཧ་ཏི་པང་ལས་ཤི་དོ། ཧ་ཏི་པང་ལས་ཤི་དོ། ཕ་གི་རང་ད་འདི་ཀམ་ནི་ག་ནི་དང་པོ་བྱེད། ཀམ་ནི་ག་ནི། དེ་ར་ཤར་ག་འགྲུག་རོ། འགྲུག་རོ། ཧ་ཏི་པང་ཕ་གི་ལང་ཀ་འོར་ཐུག་ར། ག་རའུན་ཌི་ཡོད་རེད། ག་རའུན་ཌི་ཆེན་པོ་པས། ཡ་ཡ་ཡ། རྒན་ལགས་ཇ་འཐུང་ཡ་འདྲ་བྱུང་དེ། ཇ། ཇ་འཐུང་ཡ་འདུག་ཧོ་ཇ་བཙོང་ཡ། བཙོང་ཡ་དེ་ལང་མེད་ཆེ། 60། ཉི་མ་ངའི་འཛིན་གྲྭ་འདི་སྒང་དེ་ཡོད་ད། འདི་སྒང་དེ་འདི་སྒང་དེ། ཡ་ཡི་དེ་སར་བབ་རེད། འདི་བིལ་ཌིང་འདི་རྒྱབ་ནས་ཕར་མཆོང་འགྲོ་རང་ཚོ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་ནང་ལ་ཁ་སང་ལྡེ་ར་ལྡུན་ཀལ་མེ་ཏྲ་ནི་དགོང་དག་ཆུ་ཚོད་5་པ་ཐོན། ཏ་རིག་1་ཉིན་མོ་ར། ཨ་ནི་འདུག་བྱས་ཏ་རིག་2་ཀྱི་ཞོགས་ཀའི་ཚོད་4་པ་ལ་ཨ་ནི་ནང་ལ་སླེབས་སོང་། ཨ་ནི་འདུག་བྱས་གཉིས་གསུམ་ད་དེ་རིང་ཏ་རིག་4་ར། འདུག་བྱས་ཉི་མ་གཉིས་ཅིག་ད་འགྲོ་སོང་། ནང་ལ་སླེབས་བྱས་ར་ལྷོད་ལྷོད་བྱས་བདེ་པོ་བྱས་འབྱོར་སོང་། ཨ་ནི་སྐྱིད་པོ་དཔེ་བྱུང་། ད་ཀལ་མེ་ཏྲ་ལ་རྩེད་མོ་ཡག་པོ་བྱུང་། ཨ་ནི་འདི་འདྲ་ཕར་ལ་དཔེ་སྐྱིད་པོ་བྱུང་ར། ཨ་ནི་ཧང་སང་ཡང་སྐྱིད་པོ་བྱུང་། ད་གྲ་སྒྲིག་དེ་ཚོ་ཧང་སང་ཡག་པོ་འདུག་འདུག་བྱས་ད་གཞིས་ཆགས་སླེབས་བྱས་ཞག་མ་གཉིས་སུ་འགྲོ་སོང་། པ་རུ་ཅིག་གློ་སྐམ་པོ་འགྲོ་ཞིག་རྒྱ་དེ་ཞིག་ར། ཨ་ནི་ཏིས་ཐང་ཆད་དེ་རྒྱུ་འགྲོ་བྱས། ཨ་ནི་ཏིས་པ་རུ་ནས་བརྙན་ཐུང་བཟོ་ཡ་ཞིག་རག་མ་སོང་ར། འདུག་བྱས་ད་གཟུགས་པོར་ཆག་རྒྱག་དེ་ཞིག་ད་མཚན་གཉིད་ཡག་པོ་མེད་ར། ཕ་ནི་མཚན་ལ་ཐོན་དེ་ཞོགས་སྔ་པོ་ཆུ་ཚོད་4་པ་སླེབས་སོང་ཡ། འདུག་བྱས་ཁ་སང་ཞག་མ་གཉིས་ཟེར་བདེ་པོ་ཟེར་གཟུགས་པོ་བདེ་པོ་ཞེ་དྲག་མི་འདུག་ད་ལྟ་དེ་རིང་ཨོ་སི་ཊོ་འདུག་འདུག་བྱས་ནང་ལ་ལྷོད་ལྷོད་བྱས་བསྡད། ཞོགས་ཞོགས་ཇ་ཟ་བྱས། ཨ་ནི་ད་ཁ་སང་ངེད་ཀྱི་བརྙན་ཐུང་ཁ་སང་ང་ཚོ་ཊིམ་ཁོ་ར་ཆ་ལ་ཨ་ནི་པ་རུ་ཅིག་ལ་ང་ཚོ་མ་སུ་རི་ལ་འགྲོ་ཡ་བྱུང་། མ་སུ་རི་ལ་དངོས་གནས་སྐྱིད་པོ་ཞེ་པོ་བྱུང་ར། ང་ཚོ་རྩེད་མོ་རྩེ་མཁན་ཚང་མ་ང་ཚོ་སྦག་སྦག་བཏང་བྱས་མ་སུ་རི་འགྲོ་ཡིན་ར། འདི་གི་བརྙན་ཐུང་འདི་བླུག་ཡ་དེ་ལྷག་ཞུ་ར། ཨ་ནི་ད་ལྟ་བརྙན་ཐུང་འདི་བླུག་དགོས་བསམ་སོང་། ཨ་ནི་གལ་སྲིད་ངེད་ཀྱི་སབ་སི་ཀ་རའི་བར་མང་པོ་ཞིག་མ་སུ་རི་པའི་ཡོད་ཀྱི་རེད། ཕལ་ཆེར་ཨ་ནི་འདི་ན་མ་སུ་རི་ཚང་མ་མཐོང་གི་རེད་ར། ཧོམ་སི་འགྲོ་ཡིན། ཨ་ནི་CST་འགྲོ། ཨ་ནི་ཀམ་ནི་གར་ཌེན། ཀེམ་ཊི་ཕོལ། འདི་ཚང་མ་འགྲོ་ཡ་བྱུང་ར། ཨ་ནི་ང་རང་ཡང་མ་སུ་རི་སྔོན་མ་སློབ་གྲྭ་བསྡད་ས་ཅིག་རེད། ཨ་ནི་རྒྱུན་རིང་པོ་རྗེས་མ་སུ་རི་ཅིག་སླེབས་སོང་། ཨ་ནི་སྐྱིད་པོ་དཔེ་བྱུང་ར། ཚོ་འོ་ན་ར་ཨ་ནི་ལོ་15་རྗེས་ལ་མ་སུ་རི་མཐོང་ཐུབ་འདུག་ཨ་ནི་སྐྱིད་པོ་རེ་བྱུང་། མ་སུ་རི་དཔེ་ཁྱིམ་ཚང་དེ་ཚོ་འགྲོ་ཡ་རག་མ་སོང་། སློབ་གྲྭ་ཚང་མ་འགྲོ་ཡིན་ར། འདུག་བྱས་ཚང་མ་བརྙན་ཐུང་མཉེས་པོ་ཡོད་ར་ཡོད། ཨ་ནི་གཟིགས་རོགས་བྱེད་ལབ་ཡིན་ར། ཨ་ནི་ངའི་བརྙན་ཐུང་འདི་ད་ལྟ་ཏིས་ལེཊ་བྱས་སོང་། ཡིན་ནའི་མ་སུ་རི་གི་ཅིག་བརྙན་ཐུང་ཡིན་ར། ལགས་སོ། ཚང་མ་མཉེས་པོ་ཡོད་རེ་བ་ཡོད། ཡ་ད་འདུག་སེ་ལམ་ཁ་ཆེ་བ་ད་སླེབས་སོང་། མ་སུ་རི། ད་དེ་ང་ཚོ་བྷི་རེག་ཕ་སི་བྱེད་ས། འདི་ནས་འགྲོ་ཡ་ཡིན། ད་ནི་བྷི་རེག་ཕ་སི་ཟོས་ལ་སོང་། འདུག་སེ་དེ། བིའུ་ཡག་པོ་ཞིག་ད་དེ་མ་ལྡེ་ར་ལྡུན་ཚང་མ་མཐོང་དགོས་ཟེར་ཨ། བིའུ་ག་འདྲ་ཡག་པོ་འདུག་ལྡེ་ར་ལྡུན་མཐོང་དེ། དེ་མ་སྟོང་པར་འདུག་ཧོ་ཟེར། འོ་སྟོང་པ་རེད། དེ་བ་སྟོང་པ་རེད། བ་ད་ད་རྔམ་འདྲ་རེད། དེ། ད་ད་བིའུ། ཨ་ལ་ཙི། ཡ་ཡ་འགྲོ་ར་གྲང་གྲང་འགྲོ་ར་སྣ་བུག་པར་ན་ས་ནི་སྦག་སྦག་ལ། འཁྱག་ར་སྣ་བུག་འགྲོ་འཁྱག་ར་སྣ་བུག་ནུ། ཡ། ད་མ་སུ་རི་ལ་ང་ཚོ་ལོ་ཕལ་ཆེར་ག་ཚོད་འགྲོ་ཡིན་ན། ཕལ་ཆེར་ལོ་10་15་རྗེས་འགྲོ་ཡོད་ད། ད་ཡར་མ་སུ་རི་ཁྱིམ་ཚང་ནས་མཐོང་གི་ར་ལེ། Memories. Memories ཡ། མ་སུ་རི་མང་པོ་བསྡད་སར་ཕྱིན་ཕྱིན་ནས་མ་སུ་རི་སློབ་གྲྭ་ར་ང་ཚོ་ཁྱིམ་ཚང་17། ཁྱིམ་ཚང་17་རེད། ཨ་ནི་ཁྱིམ་ཚང་17་ལོ་མང་པོ་བསྡད་སར། ད་དེ་མ་སྐོར་ར་ཞིག་ལྷ་མཚོ་རི། ཁྱིམ་ཚང་17་འདུག་བྱས་ཚང་མ་སྐོར་ར་རྒྱག་ཡིན། ཨ་འདི་ང་རང་རོགས་པ་ཚང་མ་དེ་རེད། ཡ་ད་ང་ཚོ་དེ་བྲེག་ཕ་སི་ཡིན་གི་ད། པ་རོན་ཊ་ཟ་དེ་ཡོད་ད། ཡ་པ་རོན་ཊ་ཟ་རེད། ད་དེ་རིང་ང་ཚོ་མ་སུ་རི་འདུག་ཤམ། Breakfast time. Breakfast time རེད་ལ་ཟེར། དེ་ནི་བིའུ་ཡག་པོ་ཞིག་ཡིན་འདུག་ད་དེ་པ་རོན་ཊ་ཞིག་ཟ། པ་རོན་ཊ་ཡག་པོ་འདུག་དེ་གི་ཨ། चाय आई है। མ་སུ་རི་རེད། Taxi stand, bus stand. མ་སུ་རི་སྔོན་མ་ང་དེ་རང་འཇགས་འགྲོ་རེད། ཨ་མ་དེ་ཚོ་ཨ། གན་དྷི་ག་རེ་ཞིག་ལ་ཡ་ཞིག་འདི་ག་རེ། ཨོ་སོ་སོ་སྐྱིད་ལ་ཡོད་ཤར་ཡ་འདི་མ་རེད་དེ། ཨེ་ཡ་ཤི། གང་སྐོར་རེ་སྐོར་རྒྱབ་རིན་དུ་གང་སྐོར་རྒྱབ་འདི་སྐོར་རྒྱབ་བར་དུ། དེ་ལས་སྔོན་མ་གན་དྷི་ཅིག་ཞིག་མུར་ཏི་ཞིག་ཡོད་རོ། དེ་པུ་ར་རང་འཇགས་འགྲོ་ཞིག་གན་དྷི་ཅིག་གི་སི་ཊེ་ཅུ་ཞིག་སོང་ཁོ་སོ་སོ། དེ་མ་པུ་ར་རང་འཇགས། འགྲོ་འགྲོ་འགྲོ། ཨ་ཨེ་ད། དེ་མ་གོམ་པ་རྒྱག་ནས་ག་ཚོད་སླེབས་ཟེར་ཉི་མ་ལྷབ་ཏོག་ཙམ། དེ་མ་འཆམ་འཆམ་ཁྲིད་འགྲོ་གི་ཡོད་ང་ཚོ། དེ་ཅི་དེ་ཕ་ཡར་བི་གེ་ཌི་བྱས་སོང་། སྔོན་མ་དེ་ཟ་ཁང་འབྱོར་དེ། འགྲོ་འགྲོ། དེ་ཟ་ཁང་དེ་ས་ཡོད་སྔོན་མ་མཛུ་གུ་གཏུབ་ལས་དེ་དེ་སྐད་ཟེར་ལས་དེ་དེ་དེ། ཨ་རེ། གང་ཅི་ས་དོ། ཨོ་ཅི་ས་དོ་རོ་བྱས་རེད། མཛུ་གུ་ཐོན་ལས་བཞོ་ཟ་ཁང་འབྱོར། ཨོ་ཅི་ཨ། ཨོ་ཅི་ཨོ་ཅི་ཅི་བར་སྔོན་མ་ནོ། ཁ་ལག་བར་མཛུ་གུ་ཐོན་ལས་སྐད་གྲགས་རེད་ཞུ། ཀེམ་ཊི་ཕོལ་འགྲོ་ས་ལམ་ཁ་དེ་ད་ག་རང་ཡོད་རེད། ཀེམ་ཊི་ཕོལ་འགྲོ་ས། ཀེམ་ཊི་ཕོལ་འགྲོ་ས། ལམ་ཁ་ད་ག་རང་ལི་ཡོད་ས། མ་སུ་རི་ལས་གྲང་མོ་རོ་ཞིག་འདུག་གྲང་ངེ་རོ་ཞིག་ཟེར། ཡ་ཡ། ཀེམ་ཊི་ཕོལ། ཀེམ་ཊི་ཕོལ་ལམ་ཁ་དེ། དེ་མ་ཀེམ་ཊི་ཕོལ། ད་དེ་མ་ང་རང་ཚོ་གིན་ད། ཨ། ད་དེ་རིང་བ་གོ་ད་ནི་ཞོལ་རང་གཙང་པོ་འགྲོ་སོང་། དེ་ཁང་པ་སྔོན་མ་ག་འདི་རང་འཇགས་འགྲོ་རེད་ཞིག་འདུག་དེ། ཨེ་འདི་རུ་སྔོན་མ་ལོས་ད་རང་འཇགས་འགྲོ་རེད། ཨེ་ཅིག་འདུག་དེ། ད་འདི་ཅར་པི་ལེ་མ་རེད། ཅར་པི་ལེ་ལེ་རོ་འདི་ལ། ཅར་པི་ལེ་ནི་ཞིག་རེད་ཞིག་འདུག་ འདི་ཁང་པ་བོ་རང་འཇགས་རེད་ཟེར། ལོ་ག་ཚོད་ཡར་སླེབས་རེད། ལོ་15་ཙམ་འགྲོ་གི་ཡོད་དམ་མི་ཟེར། ཡིན་དང་ལབ་ཡོད་འདི་ལོ་མང་འགྲོ་ཟེར། དེ་དེ་མ་ཚོང་པོ་གཏོར་ཟེར་དང་། དེ་ལན་ཚོང་ཡོད་དང་། ཚོང་པོ་གཏོར་ཞིག་ཨ། འགྲོ་འགྲོ་འགྲོ་འགྲོ། འདིར་མ་འདིར་ད་གམ་འདི་ག་འདྲེན། ཨ་དེ་མ། རང་ཚོ་ཞིག་བུ་ཁྱིམ་བུ་ཁྱིམ་ལ་བཀྲ་བའི་ཀྱང་། ཨ་ཙ་གཉིས་ཡོད་རེད་ད། ཨོ། དེ་མ་ག་ཚོད་གོམ་པ་ཀྱང་འགྲོ་སར་བབ། ཁ་ལག་གི་ནི་ཁྱིམ་ཚང་17་རོ། དེ་མ་ཁ་ལག་གི་འགྲོ་རོ་ཉེ་མ། ལག་པར་ཨོ་ཁྱིམ་ཚང་17་ཡོད་རོ། ཁ་ལག་ཁ་པར་གྱི་རོ། ཁྱིམ་ཚང་17་དེ་མ་ཁྱིམ་ཚང་ནི་མ་སློབ་གྲྭ་འགྲོ་བའི་སྐབས་སུ་རོ། ཉེ་མ་ན་ཁ་པར་གྱི་དོ་ཁ་ལག་གི་འགྲོ་ཊི་ཕིན་ཆེན་པོ་ཞོར་འདྲེ་དང་ད་ལི་ཨེ་འདྲ་འོར་ཀྱང་ཁྱི་རོ་རོ། འདི་པར་ཤོར་པར་འབྱོར་དེ་ཡང་ཏུག་སེ་གང་ཤོར་པར་འགྲོ། ཧོར་སི་རའི་ཌིང་། ཧོར་སི་རའི་ཌིང་གི་ཆེན་པོ། ཧོར་སི་རའི་ཌིང་དེ་ཉེ་མ་རང་འདུག་རང་འདྲ་འདི་རང་འདྲ་རང་འདྲ་འདུག་ཧོར་སི་རའི་ཌིང་ཨ། ཨིན་ཇི་ལབ་འདི་ཨིན་ཇི་ལབ། མེ་མདའ་འགྲོ་ཊེ་ནིང་འགྲོ་ཤི་བྱས་བྱས། माँ कसम बेटा ये ना। ཨ་ཀ་ཌེ་མི། ཨ་ཀ་ཌེ་མི་རེད། ཨ་ཀ་ཌེ་མི། འདི་མ་གོམ་པ་རྒྱབ་ནས་ཡོད་འགྲོ་ས་འགྲོ་ཁོང་ཚོ། ད་དེ་ལ་ང་ཚོ་པི་ཅར་དང་བསྡད་ས་ཅིག་དི་པག་ལ་ལ་ལས་ཅིག་ཡེ་མ་ལབ་ད། ད་དེ་ཁོ་རེ་འགྱོ་ས་ཡོད། ཁོང་ཁོ་རེ་འགྱོ་ཡོད་སྟངས་ཤིག་དེ་རང་ང་ཞོར་དེ་དང་། དེ་ཨེ་གི། དེ་ལ་ང་ཚོ་མཉམ་པི་ཅར་དང་འདི། དི་པག་ལ་ལ་ལ་ཅོ། དི་པག་ལ་ལ་ཡིན་ས་པི་ཅར། འདི་རྒྱབ་ཏུ་པི་ཅར་དང་ག་ཚོད་བསྡད་ས་རེད་པ། ད་དེ་མར་འགྲོ་ཡ་རེད། མར་འགྲོ་མ། འགྲོ་འགྲོ། རྒྱབ་འགྲོ་ཤོག་མར་ཤར་རྒྱབ་འགྲོ། ལྷ་བཟོ་རི་འགྲོ་ཡ་རེད། ཨོ། དེ་མ་དང་པོ་ལྷ་བཟོ་རི་འགྲོ། ཕུཊ་བོལ་གྷ་རའུན་ཌི་དང་། ཅེས་ཤིག་ཕུཊ་བོལ་གྷ་རའུན་ཌི། ཐང་ཆེན་དང་། འདི་ཚང་མ་རང་འཇགས་འགྲོ་བསྡད་ཤག་ཐང་སྟེང་ཐང་སྟེང་། སུ་མིང་ཕུལ་ཆ་དེ་ཤག་ཐང་སྟེང་། སུ་མིང་ཕུལ་རེད་ཤག་རྒྱབ་ལ་ལྷ་བཟོ་རི་འགྲོ་འགྲོ་ཤོག་ཁོང་ཚོས་སེ་བྱས་ན་ཁོང་ཚོ་ལ་ལྟོ་གི་ཤིག་ཁོང་གི་ལྟོ་ཤ་ཟེར་ད་རིང་སེར་གི་དེ་པར་སེ་ཞིག་ལ་ཐོན་གོ་ཟེར་ད། རྒྱ་གར་ག་འདི་མོ། ད་སེ་ཞིག་ལ་པོ་རྒྱ་གར་ཟེར་ད་དེ་མ་ད་ནི་ཚང་མ་རྒྱ་གར་འགྲོ་ཞིག་རེད། དེ་མ་ཟ་ཁང་ཡོད་རེད་ཚོང་ཁང་། ཚོང་ཁང་དེ་སྔོན་མ་བོད་པ་ཡོད་རེད། དེ་ཚང་མ་དེ་ཧ་ཅང་ཞིག་དེ་རྒྱབ་ནས་ཤར་རྒྱག་ཡོད་རེད། ཡ་ཏུ་ས་ག་སེ་ཤི་ཨ་ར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 ་སེ་ཤི་ལབ་ཏུ་ལས་སོ། ཨ་ནི་ལྷ་བཟོ་རི་འགྲོ་དང་པོ། ལྷ་བཟོ་རི་འགྲོ་ཨ་ནི་འདི་རྒྱབ་མ་འགྲོ། མ་རེད། ལྷ་བཟོ་སྐོར་རྒྱག་ག་ཡར་འགྲོ་མ་འོང་ག་ཡར་འགྲོ་མ་ཡོང་། ཡར་འགྲོ་མ་འོང་ག་མ་གོ་ཁྲིད་འགྲོ་མ་ཡོང་གང་ལ། གོ་མ་ཡར་འགྲོ་ག་གོ་མ་ཡར་འགྲོ་ན། ཁྲིད་ལ། ཕ་བཞག་ག་ཕ་ཐོན་ཕ་ཐོན། ཁོང་ཚོ་སླེབས་བྱུང་མས་ཁོང་ཚོ་ཡང་། སུ་སླེབས་མ་སོང་། ཁོ་རང་བློ་བཟང་ར་བ་ཉིན་སླེབས་མ་སོང་། ཚང་མ་རྒྱ་གར་པོ་རེད་ད་ད། ཁོང་ཚོ་སེ་ཤི་ཨ། ད་ད། སམ་བྷོ་ཊ་སམ་བྷོ་ཊ་ཁྲིད་མི་འདུག་སམ་བྷོ་ཊ་ཁྲིད་མི་འདུག་ཁོང་ཚོ་སྐུལ་སྤོ་ཐུབ་པའི་ནོར་འདི་ད་ནི་བསྒྱུར་བསྒྱུར་སམ་བྷོ་ཊ་ཆོས་བསྒྱུར་སམ་བྷོ་ཊ་ཆོས་བསྒྱུར། སེ་ཤི་མ་སུ་རི། སེ་ཤི་ལེ་ས་ཡིན་མ་སུ་རི། དེ་ལ་ང་ཚོ་ཀུན་གྱི་ང་ལ་པེ། ལ་པེ་རྙིང་པ་སླེབས་དེ་མ་དེ་མང་པོ་བསྡད་སར་དང་། ཀིའུ་ཊི་སི་དེ་ལས་ར་ལ་པེ་སྔོན་མ་གི་ཚང་མ་དྲན་པ་གསལ་བྱས། ཚང་མ་རང་འཇགས་འགྲོ་བསྡད་ཤག་སློབ་གྲྭ་དེ་ཡོང་ནས། རང་འཇགས་འགྲོ་ཤག་སློབ་གྲྭ་ཞིག་འགྱོ་དེ་མི་ལ་ཁང་པ་པོ་ར་རང་འཇགས་ཤག་བསྒྱུར་བཅོས་བྱས་འགྲོ་མི་རེད། ཁང་པ་འགྱུར་བ་བཅས་ཐེབས་མི་འདུག་འདི་ཅི་ཤེས་རེད། དེབ་ནང་ལས། འདི་སུ་ལུས་པའི་བའི་ཟེར་ལག་ཡོད། ཏེ་ཅི་ཞིག་རེད། ཨ་ནི་གི་ནང་ལས་རེད། ད་མོ་ཤི་དེར་བང་། འདི་ཅི་ཤེས་རེད། དེ་ལ་ག་ཚོད་སླེབས་ས་རང་འདུག་ལབ་འདུག་60། སྔོན་མ་ངའི་འཛིན་གྲྭ་འདི་སྒང་དེ་ཡོད་ད། འདི་སྒང་དེ་འདི་སྒང་དེ། ཡ་ཡི་དེ་སར་བབ་རེད། འདི་བིལ་ཌིང་འདི་རྒྱབ་ནས་ཕར་མཆོང་འགྲོ་རང་ཚོ། དེ་མ་ཕལ་ཆེར་འདི་མེད་སར་སློབ་གྲྭ་ཚོགས་མེད། སློབ་གྲྭ་མེད་སར་འདི་མ་སྒོ་རྒྱག་ཤེས་པ་རེད། སྔོན་མ་ང་འཛིན་གྲྭ་འདི་མ་རེད་དོ། དོ་ཅིག་ཡིན་ཟེར་ཀུན་གྱིས། སློབ་གྲྭ་སྦུག་སོང་ངོ་། ཡོ་ག་ཡོ་ག་རྩེ། ཀྱ་ཡོ་ག་ཀྱ་ལེ་ཡ། སི་པོར་ཊི་ཏུས་ཏ། དེ་ཡོ་ག་རྩེ། ཡོ་ག་དེ། ཡོང་ཚེ་ཧྲན་ཚ་ཆུ་ཆར་སློབ་གསོ་རུ་སྤྲོད་ཡིན། चलो भाई, वापस ना चलेगा। चलो। དེ་སློབ་གྲྭ་སྦུག་ཡ་ཡ་ད་འདི་རེད་ད་འོ་ཅོ། ད་འདི་ནི་ཡང་གསར་པ་ཞིག་ཡག་དོ་དཔེ་ཡག་པོ་རེད། ཨབ་སོ་རི། འདི་ནས་ག་ཚོད་བསྡད་ས་རེད་དཀོན་མཆོག་འདི་པོ་རུ་ག་ཚོད་འགྲོ་ས་རེད། ང་ཚོ་ཨ་ཞང་གང་ལས་རོ་འདི་ཨ་འགྲོ། བྷི་རེག་ཆ་རོ་འགྲོ། ཕ་ལེ་དེ་པི་ནཊ་ཟ་ཡ་མ་ལེ་ཨ་ལབ་རེད། ཨོ་ཡ་སྤྲོ་ཁྲིད་འགྲོ་ཁྲིད་གོང་མ་ཉན་འགྲོ་ཁྲིད་ཉུང་རེད། འགྲོ་ད། སྤོ་རུ་རྒྱག་ས་ཡིན་ཏང་ཚོ། འདི་རྗེས་ལ་ད་ལྟ་ཐབ་སུ་རེ་སྤྲོད། དེ་ནི་དེ་ཕྱི་རེད་ལབ་འགྲོ་རྒྱལ་ལེ་རེད། ཧོམ་སི་ཕན་ཅི་ལ་སི་ཡར་འགྲོ་མ་ལས་ནི་ཧོམ་སི་འགྲོ། ཧོམ་སི་ཁ་སྐོར་རྒྱག་ཧོམ་སི་དཔེ་ཡག་པོ་རེད། བོད་པ་བར་དེ་ཏོག་པོ་ཅི་སོང་ཙང་བོད་པ་མང་པོ་འདུག་ད་ཕྱི་ལོགས་ལོ་ཀལ་མང་པོ་འདུག་མ་ལེ། ཡག་པོ་ཨེ་འདི་མང་པོ་འདུག་ད་སྔོན་མ་དེ་ཟེར། ད་བོད་པ་མེད་ན་བྱེད་མེད་ད། དེ་ཚོ་སེ་ཟེར། ང་ཚོ་ཧོམ་སི་ཊེ་ད་ཡིན་ནའི་སློབ་གྲྭ་སེ་འདུག་བར་ཞོགས་པས། སྔོན་མ། ང་ཁྱིམ་ཚང་17་འགྲོ། སློབ་གྲྭ་སེ་བཏང་ངོ་། ད་ཆེན་སྔོན་མ་ཕ་ཧོམ་སི་ཊེ་ཕྲུ་གུ་མང་དྲགས་ནས་ཚུར་བཏང་ནས་ཨེ་འདི་རུ་ཕྱིར། ཡོད་ཅེ། ཨེ་འདི་མ་ཚོང་ཨེ་འདི་རྒྱ་ཚ་ཤོང་པ་འདི། འདི་ཡོད་རེད་མེད་རེད་ཧ་ལས་ཡིན་མ། ད་ང་གོང་ང་འགྲོ་ཡིན་མ་འགྲོ། Good morning གྲོགས་པོ། ཡོ། ཨ་ཀ་ལ་བོད་པ་གཅིག་པར་ང་དེ་ལས་ཀ་བྱེད་ཀྱི་ཡོད། ཧ་ལ། ཨ་ར་འདི་གང་བ་ཅན་འདྲ་པ། ཧ་རེ་འདྲ་པ་ཡོད་ཧ་ལ། ཐབས་ང་ལ་ལས་ཀ། ཧ་ཡི་ཧ་ཏི་པང་ལས་ཤི་དོ། ཧ་ཏི་པང་ལས་ཤི་དོ་ཕ་གི་རང་འདི་ཀམ་ནི་ག་ནི་དང་པོ་ཆེ། ཀམ་ནི་ག་ནི་ཨ་དེ་ར་ཤར་ཀ་འགྲུག་རོ། འགྲུག་རོ། ཧ་ཏི་པང་ཕ་གི་ལང་ཀ་འོར་ཐུག་ར་གྲའུན་ཌི་ཡོད་རེད་གྲའུན་ཌི་ཆེན་པོ་པས། ཡ་ཡ་ཡ། ཨ་ཀ་ལ་ཇ་འཐུང་ཡ་འདྲ་བྱུང་དེ། ཇ་འཐུང་ཡ་དང་། ཨོ་ཆ་ཚང་ཨེ། ཚོ་བ་དེ་ལང་མེ་ཆེ། ཁྱོད་རང་གཏོང་ཡིན་པས། ད་ང་དགོན་པ་མཇལ་ནོ། སྒོར་མོ་20། སྤྲོ་སྤྲོ། ལོ། དེ་ང་བེག་ནང་བླུགས། དེ་གོ་ཨ། ལོ། ཡ་ཡ་འདུག་སེ་དང་པོ་སྒོང་ཁང་ཞིག་འགྲོ། སྒོང་ཁང་རྗེས་དེ་རྗེས་ལ་ནི་ལྷ་ཡ། ལྷ་བསུ་རི་ཁོང་དང་། ཧེལ་མེཊ་དེ་ཤ་ཁ་ཅིག་མ། ཁ་ཅིག་མ། ཀེར་ན། ད་དེ་ང་ཚོ་དགོན་པ་ལས་སོ་མ་སུ་རི་དགོན་པ། འདི་མ་ཧ་སི་བ་སི་སྐོར་རྒྱག་སར། ནུ་འདི་ལབ་འགྲོ་རེད་འགྲོ་མ་རོ། མ་སུ་རི་རེད་གཞིས་ཆགས་རེད། མཆོད་རྟེན། འདི་བ་ཧོམ་སི་ད་ཧུ་ཡ། འདི་བ་འདི་ཨེ་སོ། ཨེ་སོ། ཨེ་ཀོ། ཨེ་སོ་སོང་ཟེ། འདི་ཁྲི་སྨན་ཁང་ཧོམ་སི་གི་སྨན་ཁང་། ཨེ་སོ་སོ། ཨེ་སོ། ཁྱིམ་ཚང་དེ་མཐོང་དང་། ཁྱིམ་ཚང་དེ་མཐོང་འདུག་འདི་ཚང་མ་ཨེ་སོ་རེད། ཨེ་སོ་སྔོན་མ་དྲུག་པ་ལ་ང་ཚོ་སྔོན་མ་ཨ་ནི། ང་ཚོ་ཨ་ནི་ཡོད་ར། ཨ་ནི་གི་དེ་འདི་གོ་རེད། འདི་ལ་ཡི་མང་པོ་དེ་ཡིན། ཁྱིམ་ཚང་དྲུག་པ་ནང་། ཀམ་ནི་གྷར་ཌེན་ཕར་གཏོང་དང་ཅལ་ཐང་ཚོ་ཀམ་ནི་གྷར་ཌེན་འགྲོ་ཡ་ཡིན། འདི་རྗེས་ཞོར་ལ་ཧ་ཏི་སྤང་བོ་འགྲོ་དགོས་བསམ་སོང་། འདུག་སེ་ཨ་ནི་ལྷ་བསུ་རི་འདུག་དང་པོ་ང་ཚོ་དགོན་པ་ནང་ལ་བྱེད། མ་རེད། དགོན་པ་བྱེད་བྱེད་ཤོག་དགོན་པ་བྱེད། ཕུལ་ཆེན་ཆེ་ས་དང་སན་ཛི་རེ་སི་ཊོ་རེན་རོ་ཡིན་ན། ད་ལྟ་འགྲོ་ཡ་མེད། ད་ལྟ་ཏོག་ཙམ་ཡོང་། འདི་རེད་འདི་རེད། གཞན་པ་ཁོ་ལང་ཀར་འདི་རེད་ཁ་ལོར། ང་ཧ་གི་ཚེ་ཁྱོད་འགྲོ་མེད། ང་མང་པོ་འགྲོ་ཚར་དེ། ཁྱོད་རྒྱ་སར་ལང་ཀ་འདི་རེད་ད། ཨེ་གྲོགས་པོ། ལྷ་བསུ་རི་འགྲོ་འདི་རེད། འདི་རེད་ལ་ཡིན་གཞན་པ་ཡོད་མ་རེད། ཨ་རེ་འདི་ལོག་འགྲོ་ཨེ་བ་ཅེ་ད་འདི་བོན་ཊི་ཊུ་བླངས་པ། ཨ་ལེ། ད་ཁོ་འདི་པར་ཀིང་གླིང་ཡོད་ཟེར། པར་ཀིང་གླིང་ཡོད་ནི་འདི། བསྟན་འཛིན། ད་ཡོད་ད་དེ་ལ་འདི། གཅིག་དེ། འདི་ལག་པ་འདི་ཆེ་ཡོད་རེད་ལ་འདི། ད་ཐང་ཆེ་སྐྱེ། ཧེལ་མེཊ་ཀི་ལ། དེ་མཆོད་རྟེན་ཆུང་བ་ཆེ། ས་ནས་དེ་ནས་ཨ་མ་ཐང་ཆེ་སྐྱེ། ལྷ་བསུ་རི་སྒང་ལ་ཚོང་ཁང་འགྲོ་ཁང་པ་འགྲོ་མང་པོ་ཞིག་ཆགས་ཤག་སྔོན་མ་ན་མེད་རེད། དེ་ལ་སེ་ལ་ཆུང་ཆུང་ཞིག་ཁང་པ། ད་དེར་སང་སྒང་ལ་ཟ་ཁང་འགྲོ་ད་མང་པོ་ཞིག་རྒྱག་ཤག་དེ་གང་འདུག་ཨ་མ་ཁེ་ཐང་ཧེ་ཆེས་མ་བར་ཨ་ཐང་ཧེ་ཆེས་ཀྱི། རོ། ཧའི་ཊི་གི་ཨ་འདི། ཨ་འདི་ཕ་གི་ཁང་པ་འདི། རྙིང་པ་འདི། ཨ་འདི། རྒྱལ་རོང་ཞིག་སླེབས། ཕ། བོད་པ་ཅན་འདུག་ཨ་ལེ། འདི་གང་ལ་ཉེ་མ་ནི་འདི་ཡོད་རོ། ག་རེ། སློབ་གྲྭ་བུ་དེ་ཡོད་རོ། ཆུང་བ་དེ་ཡོད་རོ། འདི་མ། སློབ་གྲྭ། དེ་ད། དེ་གང་ལ་ཡང་འདི་འདྲ། དེ་དག་མ་དུ་ཐུག་དེ་ཧོང་དང་པོ་རེད། དོན་པོ་གོ། པོ་ཅིག་མ་ཚར་ཟེར། པོ་ཅིག་མ་ཚར་རོ། འདི་སའོ་སི་ཞིག་འདི་ས། འདི། ཏང་ཤོང་མེད་ལོ་དེ། དེ་རེད། འདི་རྒྱབ་ལ་ཧེ་ལི་ཀོབ་ཊར་དེ་ཡོད་ར། མིར། དེ་ཁྱུ་དོ་དེ་ས། མེད། ཨ་འདི་ཅི་དེ། ཨོ་ཀྱང་ཅི། ཨ་མ་ཀྱེ་དེ་ཀྱིམ་དོ་ཐང་དོ་སིན། ཨ་མ་འདི་མ་ལབ་ཏོ། ཨ་ལེ་མ་ཏོ་དེ་ཡོག་ག། བདེ་བ་ཆེན་པོའི་དངོས་གྲུབ་སྩོལ། བར་ཆད་ཞི་བའི་དངོས་གྲུབ་སྩོལ། ནད་གདོན་ཞི་བའི་དངོས་གྲུབ་སྩོལ། བར་ཆད་མེད་པའི་དངོས་གྲུབ་སྩོལ། ཁམས་གསུམ་དབང་སྡུད་དངོས་གྲུབ་སྩོལ། དྲག་པོ་མཐུ་ཡི་དངོས་གྲུབ་སྩོལ། འཆི་མེད་ཚེ་དང་དོ། བ་ད་དེ་རེ་འོ་ལོ་འོ་གོ། ཡོ་ག་འདྲེ་རོ། མ་ད་སློབ་གྲྭ་པུར་ད། དེ་སློབ་གྲྭ་པུར་སློབ་གྲྭ་ཡི། ཨོ་ཧོ། འདི། འོ་དེ་དེ་དེ་སློབ་གྲྭ་ཡིན་ད་ཨ་ན་རེ་དེ་གསར་བ་ཅན། ཁང་པ་གསར་བ་ཅན་ཡིན། ཁ་ཆེ་ཡོ་ག་རོ། སོ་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 སོ། ལྷ་རྒྱལ་ལོ། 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 ཡ་ད་ང་ཚོ་ལྷ་ས་ཝོ་རི་ཡར། ལྷ་ས་ཝོ་རི་ཡར། ལྷ་རྒྱལ་ལོ། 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 ཨ་ནི་གར་ག་ད་དུག་སྨོ་གར་ན་ཁྱེད་ན་སང་འདི་མ་འགྲོ་འགྲོ་ས་ཤེས་ཤེས། ཡ་ཛ་ས་ཡིན་ད། ཡ་གཏོང་དེ་སྐད་ལ། གཏོང་དུ། ལོ་ཆེ་ཤོས་ཡ་ཛ་ལ་ཡ། ཡ་འགྲིག་སོང་། ད་འདུག་སེ་ང་ཚོ་ཧོམ་སི་འགྲོ། ཧོམ་སི་རྗེས་ལ་ནི་ཀམ་ནི་གར་ཌེན། ཨ་ནི་ཧ་ཏི་པང་། དུས་ཚོད་རག་ན་འགྲོ་ཡ་ཡིན། དུས་ཆེན་དར་ལྕོག་འདི་ག་ལ་མ་བཏང་ལབ་འདུག་ཁོང་ཚོས། གལ་སྲིད་བོད་པ་སླེབས་པ་དེ་བྱས་ན་ར། རླུང་རྟ་དེ་ཚོ་ག་རེ་བ་འདྲ་བྱས་ན་འདི་ཡང་རང་ཚོ་མཆོད་རྟེན་འདུག་དེ་ཚོ་སྒང་ལ་བསྡམས་བཞག་འདུག་ཁ་ཤས་བོད་པ་རང་བསྡམས་རྒྱུ་རོ། དེ་ཚོ་མ་གར་ལབ་འདུག་ར། དེ་ཁོ་རང་ཚོ་མ་སུ་རི་གི་མི་ཞིག་འདུག་འདི་བྱང་ཚོ་དེ་དར་ལྕོག་འདི་མ་བཏང་ཡིན་འདུག་སེ། འདི་གང་དར་ཆེན་རྐང་ཚུགས་དང་རྐང་དམ་ས་ཆེ་འདུག་སེ་མ་ཚད། འདུག་སེ་མ་ཤ་རེ་མ་བཏང་ན་ཡག་པོ་འདུག་འདི་སྒང་ལ་གཅིག་བཏང་གཉིས་བཏང་བྱས་ན་རྗེས་ལ་མང་པོ་བྱས་འདི་གོ་ཡ་ཉེ་བ་ཚུགས་འདུག་གང་རི་རི་དེ་ཚོ། ཡ་ཡ། འགྲོ། पहाड़ी इलाका ད། पहाड़ी इलाका। ད་དེ་ཁོང་ཚོ་མ་སུ་རི་སློབ་གྲྭ་སྒང་དུས་ད་འདི་ནི་ཡང་དེ་ཧབ་སོ་བཏང་ས་དང་འདི་ནི་མ་ཆོས་ཐོག་རྒྱག་ས་གཉིས་ཡིན་ས། Two in one. དེ་ཚེ་ལས་འགྲོ་ག་དེ་ཡུ་ཡི་ཅང་ག་འགྲོ་དེ་ཡོང་རོགས་དེ་གནམ་གྲུ་བཏང་དེ་གནམ་གྲུ་བཏང་ཡོད་ཡིན་ཅེས་བྱ། བདེ་སྐྱིད་གླིང་དང་ཀོ་ལེ་གྷལ་ཕའི་ནལ་ཁྱོད། བདེ་སྐྱིད་གླིང་དེ་ཡང་གླིང་མ་རེད་ད། ཁོ་ཚོ་ཡིན་ཅིག་ལ་ཡིན་པ་ཤོད་ལ་འདི་དང་པོ། ལགས་སོ་ལགས་སོ། འཁོར་བའི་ཞིང་ཁམས་ན། སྐྱེ་འགག་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རང་རེ་འཁོར་བའི་ཞིང་ཁམས་སུ། སྐྱེ་འགག་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ལ་རྒྱབ་ལ་ལ་རྒྱབ། ཡག་པོ་བྱུང་ད། ད་ཆ་ཆེ། གསོལ་ཇ་ཨ་ལེ། གཏོང་ཤོག་དེ་གཏོང་བེད་སྤྱོད་གཏོང་། ད་བེད་སྤྱོད་ཅིག་གཏོང་། བདེ་སྐྱིད་གླིང་། ཨ་ཅག་འདི་ཆ་དང་། བསང་གསོལ་བཏང་སླེབས་དང་བསང་གསོལ་བཏང་སླེབས་བྱས་ནས་ཞོར་ལ་ཚོ། ཆ་ལ་བཏང་ཡ་རག་སོང་། ཆ་ཁྱེད་ལ་སོང་ཆ་ཞིག་བཏུང་ཤོག་ཧ་ལོ་ལོ་ཞིང་ཏེ། ཏིས་ཏོ། ཨ་ཏིས་ཏེ་ཆ་ཞིག་བཏུང་། རྟེན་འབྲེལ་བཟང་པོ་ལ་ང་ཚོ་ཏག་ཏག་རེད། རོ་ཨ་ད་ཡིན་ན་ཀུན་གྱིས་མི་འདི་གོ་སྐབས་རག་མ། མི་འདི་རག་མ་ལ་ཞེས་གོ་ནས་གོ་ནས། གཟའ་སྐར་མ་ཡག་པོ། ད་ཚན་ཡག་པོ། འཛམ་གླིང་སྤྱི་བསང་ཉིན་མོ། དེ་ནི་འཛམ་གླིང་སྤྱི་བསང་དང་ཤར་རོ། དེ་འཛམ་གླིང་རེད། རོ། ཨེ་ཧོམ། ད་ནི་ཚེས་14་ཞེས་ཚེས་14་ཉི་ཟླ་རེད། ཉི་ཟླ་རེད། ཚེས་14་ཉི་ཟླ། ཡ་ད་དེ། ཨ་བ། ད་དེ་ལ་ཡང་ཀིའུ་ཤི་དེ་ཁོང་ཚོ་ད་ཆ་བཏུང་ནས། ཡ་དེ་བློ་བཟང་དེ། ཆ་དང་ཆ་དེ་ཆ་གོ་ནི་གཉིས་ལོ། མ་མོ་མོ་ཆ་མོ། ཆ་མོ་ལ་ཆ་གོ་རོ། མེ་ད་རང་ཆེ་ང་ཆ་མོ་བཏུང་། ང་ཆ་མ་མེ། ད་དེ་བཏུང་བཏུང་བཏུང་ཁ་མེ་བཏུང་ཁྱོད་བཏུང་། ཨ་ཡོ་མ་ལ་ཀན་ཊིན་འདི་ལ་དོ། རེས་ཏེ། རེས་ཏེ་ཀན་ཊིན། ཨོ། ཚང་མ་རང་འཇགས་འགྲོ་ཤེས་ཏེ། ན་ལོར་པ། རེས་ཏེ་ཀན་ཊིན་ད། ཚུར་ཐོན་ས་མི་འདུག་ལབ་པ་ནི། ཨ་ནི། དུས་ཆ་བཏང་ཟིན་པ་བོད་ཁྱིམ་སློབ་གྲྭ། ཧོམ་སི་ཊེ་ཡིན། CST སློབ་གྲྭ་ཁོ་ར་རྒྱལ་ས་ཡིན། ཨ་ཚོ་དེ་མ་བོད་ཁྱིམ་སློབ་གྲྭ། མི་ཚང་།